ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་གསུམ་པའི་ཚེས་པ་18། ཕྱི་ལོ་2018 ཟླ་བ་ལྔ་པའི་ཚེས་3 གཟའ་ཕུར་བུ་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། རྒྱ་གར་རྡ་རམ་ས་ལར་འཚོགས་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30པ་མཇུག་སྒྲིལ་གནང་འདུག་ལྷན་ཚོགས་སུ་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། ༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་དབུས་པའི་ཚོགས་མི་19་ཕེབས་ཡོད་པ་དང་། ཁོང་རྣམ་པས་ཕྱི་ཟླ་ལྔ་པའི་ཚེས་1་ནས་3་བར་ཉིན་གྲངས་གསུམ་གྱི་རིང་རྒྱལ་སྤྱི་དང་རྒྱ་ནག་རྒྱ་གར་དང་རྒྱ་ནག་གི་འབྲེལ་བ་དང་བསྟུན་ནས་བོད་ཀྱི་གནད་དོན་སེལ་ཆེད་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་རྒྱུའི་གནས་སྟངས་ཐོག་གྲོས་བསྡུར་གནང་ཡོད་པ་རེད། ལོ་འདིའི་ནང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་འཚོགས་པ་ཐེངས་དང་པོ་དེ་ཆགས་ཡོད་པ་དང་། 2002་ལོར་བསྐྱར་གསོ་བྱུང་བའི་བོད་རྒྱ་གྲོས་མོལ་དེ་2010་ལོར་མཚམས་ཆད་དེ་ལོ་10་འཁོར་བཞིན་པའི་མཚམས་འདིར། ཚོགས་འདུའི་ཉིན་དང་པོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གཞུང་འབྲེལ་ཐོག་འབྲེལ་བ་སླར་གསོ་བྱུང་ཐུབ་མེད་པ་གསུངས་འདུག ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཀོ་རི་ཡའི་ལྷོ་བྱང་གཉིས་ཀྱི་འགོ་ཁྲིད་སོ་སོར་ཉེ་ཆར་ལྷོ་བྱང་གཉིས་ཀྱི་ལོ་རྒྱུས་ལྡན་པའི་གྲོས་མོལ་གནང་སྟེ། ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་གོ་མཚོན་མེད་པ་བཟོ་རྒྱུ་ཁས་ལེན་གནང་བར་འཚམས་འདྲི་གནང་འདུག ༸གོང་ས་མཆོག་གིས་འཛམ་གླིང་ཁྱོན་ཡོངས་སུ་རྡུལ་ཕྲན་གོ་མཚོན་གྱིས་མཚོན་པའི་གོ་མཚོན་རིགས་ཚང་མ་མེད་པ་བཟོ་དགོས་པའི་རྒྱབ་སྐྱོར་གནང་མཁན་ཡིན་པར་བརྟེན། ཀོ་རི་ཡའི་ཕྱེད་གླིང་སྟེང་ལ་ཡུན་གནས་ཐུབ་པའི་ཞི་བདེ་ཡོང་ཆེད་མཇལ་འཕྲད་དང་གྲོས་བསྡུར་གནང་བར་དགའ་བསུ་ཞུ་རྒྱུ་ཡིན་ཅེས་གསུངས་ཡོད་པ་དང་། གསུང་འཕྲིན་ནང་མུ་མཐུད་དུ་ཀོ་རི་ཡའི་ཆབ་སྲིད་ལ་འགྱུར་བ་བཟང་པོ་བྱུང་བར་བརྟེན། ས་གནས་གང་དུ་ཡང་གོ་མཚོན་མེད་པ་བཟོ་རྒྱུའི་ཕྱོགས་ཡོངས་ཀྱི་འབད་བརྩོན་ལ་ཕན་ཐོགས་བྱུང་སྟེ། འཛམ་གླིང་ནང་དོན་དམ་གྱི་ཞི་བདེ་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་ཅེས་གསུངས་འདུག་གཟའ་ཟླ་བའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པའི་དུས་ཆེན་སྲུང་བརྩིའི་སྐབས། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ནང་པའི་བླ་ཆེན་དང་དགེ་རྒན་རྣམ་པར་འཚམས་འདྲི་གནང་བ་དང་། ནང་ཆོས་སྐོར་གསུང་བཤད་གནང་ཡོད་པ་མ་ཟད། ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལ་ཝེ་སག་ས་མཱན་པྲ་སཱས་ཏི་པ་ཏྲ་ཞེས་པའི་གཟེངས་བསྟོད་ངོས་འཛིན་གནང་འདུག་སྲིད་བློན་མོ་དི་མཆོག་ཉེ་ཆར་རྒྱ་ནག་ལ་ཕེབས་པའི་རྗེས་སུ། སྡིངས་ཆ་དེའི་བརྒྱུད་ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལ་གཟེངས་བསྟོད་གནང་པ་དེ་ནི་དོན་སྙིང་ལྡན་པའི་སྐོར་རྒྱ་གར་གྱི་གསར་ཤོག་ཁག་གི་ནང་གནས་ཚུལ་སྤེལ་འདུག་སྲིད་བློན་མཆོག་གིས་ལོ་ངོ་2500་ཕྱིན་པའི་རྗེས་སུ་ང་ཚོར་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་ཐོས་རྒྱུ་ཡོད་པ་ནི་སྐལ་བ་བཟང་པོ་ཡིན། གཞུང་གིས་ནང་པའི་ལྟེ་གནས་བཙུགས་རྒྱུར་རྒྱ་གར་སྒོར་མོ་ཀ་རོར་360་ཟུར་བཅད་བྱས་ཡོད་པ་དང་། དེ་ལ་བརྟེན་ནས་རྒྱ་གར་གྱི་མངའ་སྡེ་ཡུ་པི་དང་བི་ཧར། མ་དྷྱ་པྲ་དེཤ། གུ་ཇུ་རཱཏ། ཨེ་པི་བཅས་སུ་ནང་པའི་ལྟེ་གནས་བཙུགས་ཐུབ་རྒྱུ་རེད་ཅེས་གསུངས་འདུག་རྒྱ་གར་གྱི་བོ་ལི་ཝུཌ་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ཨ་ནུཤ་ཀ་ཤར་མ་གཟའ་མིག་དམར་ཉིན་རང་ལོ་30་སོན་པའི་སྐྱེས་སྐར་སྲུང་བརྩི་ཞུ་སྟངས་ལ་རྒྱ་གར་བས་གཙོས་པའི་དགའ་མོས་བྱེད་མཁན་མི་ས་ཡ་མང་པོས་དོ་སྣང་བྱེད་ཀྱི་ཡོད་པ་དང་། ཁོང་གི་སྐྱེས་སྐར་ཉིན་མོར་གོང་ས་མཆོག་གི་བཀའ་སློབ་ལུང་དྲངས་ཏེ་གསལ་བསྒྲགས་ཤིག་སྤེལ་འདུག་ཁོང་གིས་རང་ཉིད་ཀྱི་སྐྱེས་སྐར་ཉིན་མོར་སྤྱི་ཚོགས་དྲ་རྒྱ་ཨིན་སི་ཊ་གྷ་རམ་ཐོག་ལ་གོང་ས་མཆོག་གི་བཀའ་སློབ་སྙིང་ལ་བཅངས་ཏེ་དོན་དུ་ལག་ལེན་ཐོག་བདག་མེད་དུད་འགྲོ་ཚོར་དམིགས་ཏེ་ལྟ་སྐྱོང་ཁང་ཞིག་འཛུགས་རྒྱུ་གསལ་བསྒྲགས་སྤེལ་འདུག་ཁོང་གིས་ང་ཚོ་མི་ལུས་ཐོབ་པ་ནི་ཧ་ཅང་བསོད་ནམས་ཆེན་པོ་ཡིན་པས། ང་ཚོས་སྐད་ཆ་ཤོད་ཐུབ་པ་དང་གཞི་རྩའི་རང་དབང་དང་དྲང་བདེན་སྙེག་ཐུབ་པ་མ་ཟད། ནང་མི་སྤུན་མཆེད་ཡོད། འོན་ཀྱང་དུད་འགྲོ་ཚོའི་གནས་སྟངས་དེ་ལྟར་མིན། ཁོང་གིས་གོང་ས་མཆོག་གིས་དུད་འགྲོ་ཚོར་མི་དང་གཅིག་མཚུངས་ཀྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། འཆི་རྒྱུའི་ཚབ་ཏུ་གསོན་འདོད་ཡོད་པ་གཅིག་མཚུངས་རེད་ཅེས་བཀའ་སློབ་གསུངས་པ་དེ་སྙིང་བཅངས་བྱས་ཏེ། སྐྱེས་སྐར་ཉིན་མོར་ཡུན་རིང་ནས་བསམ་པའི་ལས་གཞི་སྟེ་དུད་འགྲོའི་སེམས་ཅན་རྣམས་ལ་འདྲ་མཉམ་གྱི་ཐོབ་ཐང་དང་འདྲ་མཉམ་གྱི་ལྟ་རྟོག་འདྲ་མཉམ་གྱི་བརྩེ་བ་ཐོབ་ཆེད་གྲོང་ཁྱེར་མུམ་བྷའི་གི་ཉེ་འཁྲིས་སུ་དུད་འགྲོའི་གཅེས་སྐྱོང་ཁང་གསར་རྒྱག་བྱེད་བཞིན་ཡོད་ཅེས་གསལ་བསྒྲགས་སྤེལ་འདུག་རྒྱ་གར་དུ་གནས་སྡོད་བྱེད་མཁན་བོད་མི་ཞིག་གི་གློག་བརྙན་སྒྲིག་སྦྱོར་གྱི་ལག་རྩལ་ལ་རྒྱ་གར་ནང་སྙན་གྲགས་ཡོད་པའི་གཟེངས་རྟགས་ཐོབ་འདུག་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཟུར་པ་བསྟན་འཛིན་དཀོན་མཆོག་ལགས་གཟའ་ཕུར་བུའི་ཉིན་ལྡི་ལི་བི་གྱཱན་བྷ་ཝན་དུ་རྒྱ་གར་རྒྱལ་ཡོངས་གློག་བརྙན་གཟེངས་བསྟོད་ཐེངས་65་པའི་སྟེང་ལ་རྒྱ་གར་གྱི་སྲིད་འཛིན་མཆོག་གི་དྲུང་དུ་ཁོང་གིས་སྒྲིག་སྦྱོར་གནང་པའི་གློག་བརྙན་མིང་ལ། Mrityu Bhoj The Death Feast ཞེས་པའི་རྩོམ་སྒྲིག་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པ་རེད། འདི་ནི་བོད་མི་ཞིག་ལ་རྒྱ་གར་རྒྱལ་ཡོངས་གློག་བརྙན་གཟེངས་རྟགས་ཐོབ་པ་ཐེངས་དང་པོ་དེ་ཆགས་ཡོད་པ་དང་། གཟེངས་རྟགས་ཕུལ་བའི་མཛད་སྒོ་དེ་རྒྱ་གར་གཞུང་གཉེར་བརྙན་འཕྲིན་ཁང་DD1་གིས་ཐད་ཀར་རྒྱང་སྲིང་བྱས་ཡོད་པ་རེད། བསྟན་འཛིན་དཀོན་མཆོག་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བཅར་འདྲིར་ལན་འདེབས་གནང་སོང་། ཁོང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཐོན་པའི་རྗེས་སུ་ལྡི་ལི་སྒྱུ་རྩལ་དང་ཚོང་ལས་མཐོ་སློབ་ཏུ་སློབ་སྦྱོང་བྱས་པ་དང་། དེ་རྗེས་BBC་དང་རྒྱ་གར་གྱི་NDTV་བརྙན་འཕྲིན་ཁང་དུ་ལས་ཀ་བྱས་པ་དང་། རིམ་བཞིན་2008་ལོ་ནས་བཟུང་མོག་སི་ཊར་མི་ཌི་ཡ་ཞེས་པའི་གློག་བརྙན་སྒྲིག་སྦྱོར་ཚོང་ལས་ཁང་གསར་འཛུགས་བྱས་ཏེ། སྒེར་གྱི་ཚོང་ལས་བཙུགས་ཏེ། རྒྱ་གར་གྱི་ཚོང་ལས་ཁང་དང་ཡར་རྒྱས་ཚན་པར་དམིགས་ཏེ་གློག་བརྙན་སྒྲིག་སྦྱོར་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།